ཁ། འོ་ལ་རྒྱུན་ལྡན་གི་སྣང་ཚུལ་དེ་ལས་བརྒལ་གི་འཇོག་རྒྱུ་དང་། ཡང་ན་དེ་ལས་ཅི་ཆེར་གོ་ནི་རེད་ཅིག་བརྗོད་ཐབས་ཀྱི་ལ་ཁ་ནས་ཐལ་ཇེ་དྲག་ག་གཏང་རྒྱུ། ཡང་ན་འདིའི་བརྗོད་ཐབས་མང་ང་ཟིག་འདི་གི་སྐད་གོ་ནོ། ཁིར་གི་ཐབས་འདི་མོ་ཟིག་བཀོལ་གོ་ནོ། ཁིར་གི་ད་དངོས་པོ་དེའི་ཁིར་གི་ཁྱད་ཆོས་ར་རང་བཞིན་ར་བྱེད་ནུས་ར་དེ་འབུར་ཐོན་ཡོང་བའི་ཆེད་དུ་ཡིན་ནི་རེད། སྒྱུ་རྩལ་གི་དགོས་མཁོ་དེ་རེད། དེའི་རྒྱུ་མཚན་གི་ཀོ་ཝར་ཅི་གི་དེ་ཟོ་ལ་ཟེར། སྒྱུ་རྩལ་ངོ་མ་ཟིག་ཡིན་ན་ཁིར་གི་འདི་སྒྲོ་འདོགས་རྒྱུ་གི་དབང་ཆ་ཡོད་དུ་ཟེར། སྒྱུ་རྩལ་གྱི་དངོས་པོ་གང་ཡིན་ན། སྒྱུ་རྩལ་བརྩམས་ཆོས་ཡིན་ན་འདྲ། སྒྱུ་རྩལ་གྱི་དེ་རི་མོ་ཡིན་ན་འདྲ། འདི་ཐམས་ཅད་ཀོ་སྒྲོ་འདོགས་རྒྱུ་གི་དེ་དབང་ཆ་དེ་ཡོད་ནི་རེད་དེ་ཟེར། སྒྱུ་རྩལ་ཡིན་ན། འོ་ན་དེའི་དོན་གི་རབ་རྟོག་ཡིན་ན་ར་དེ་རེད། ད་འདི་ནས་སེམས་མེད་ཀྱི་དངོས་པོ་དང་ཡང་ན་ཅི་དུད་འགྲོ་ལ་སོགས་པ་སྒྲོ་འདོགས་གི་བྱེད་གོ་ནོ་འདི་ཨ་ཟིའི་སྣང་བརྙན་དུ་གསལ་བོ་ཡི་བཞེངས་རྒྱུ། དེའི་ཁྱད་ཆོས་འབུར་དུ་ཐོན་པའི་ཆེད་དུ་ད་འདི་མོ་སྒྲོ་བཏགས་ནི་རེད། དེ་ན་འདི་ནས་བཤད་གོ་ནོ་འདི་རབ་རྟོག་གི་དཔེ་དང་གཞོན་ནུའི་ཆེད་རབ་རྟོག་གི་རྒྱན་ཡོད་ནོ་འདི་གཉིས་ཀ་འདྲ་ས་རེ་ཡོད་གི། རེད་དྲ། གཉིས་ཀ་ལྷག་པར་དུ་མི་འདྲ་ས་མང་ང་ཟིག་ཡོད་གི། རབ་རྟོག་གི་དཔེ་ཡིན་ན་ཁིར་གི་དཔེ་དང་དཔེ་ཅན་འདི་དགོས་གི་མོ། དཔེ་ར་དཔེ་ཅན་གཉིས་ཀ་ངེས་པར་དགོས་གི། རབ་རྟོག་གི་དཔེ་ད་ལྟ་གི་ཅན་འཆད་བཞིན་པ་ཡིན་ན། རབ་རྟོག་གི་རྒྱན་ཡིན་དུས་ཚ་ཚོ་དཔེ་ར་དཔེ་ཅན་གི་འབྲེལ་བ་ཡོད་ནི་མ་རེད། ཁིར་གི་ནང་གསེས་ཡོད་ནི་རེད། སེམས་མེད་རབ་རྟོག་སེམས་ལྡན་རབ་རྟོག་ཟེར་དེ་ཡོད་ལ། ཨོ་ཡ། དེ་གཅིག་རེད། དེ་ཡ་ནི་ཁིར་གི་རབ་རྟོག་གི་གསལ་བྱེད། རབ་རྟོག་གསལ་བྱེད་ཀྱི་སྒྲ་ངེས་པར་དགོས་མོ། དེའི་དོན་གི་ཁིར་གཉིས་ཀ་ཡང་འདྲ་ནི་མ་རེད། ད་ཅི་གོང་ནས་བཤད་ནོ་གི་ཕུལ་བྱུང་གི་དཔེ་དང་ཕུལ་བྱུང་གི་རྒྱན་གཉིས་ཀ་མི་འདྲ་གི། ཁྱབ་ཆེ་ཆུང་བ་རེ་ཡོད་གི། སྒྱུ་རྩལ་གི་ཐབས་གི་ལ་ཁ་ནས་བཤད་ལེ་ཡོང་ན་མི་འདྲ་གི། དེ་བཞིན་རབ་རྟོག་གི་དཔེ་དང་རབ་རྟོག་གི་རྒྱན་གཉིས་ཀ་ཡང་མི་འདྲ་གི། རབ་རྟོག་གི་དཔེ་ཡིན་ན་དཔེ་ར་དཔེ་ཅན་གཉིས་ཀ་དགོས་གི། རབ་རྟོག་གི་རྒྱན་ཡིན་ན་དཔེ་དང་དཔེ་ཅན་གྱི་འབྲེལ་བ་མེད་གི། ཁིར་གི་རབ་རྟོག་གསལ་བྱེད་ཀྱི་སྒྲ་དགོས་གི། དེའི་མི་ཚད་ནང་གསེས་ཀྱི་ནས་བཀར་རྒྱུ་ཡོད་གི། དེ་དང་ཁིར་གཉིས་ཁྱད་པར་ཡོད་གི། ད་ཕྱི་ནས་ཚིགས་བཅད་ཀྱི་སྟེང་ནས་འདི་གི་སྤྱིར་བཏང་གི་སྙན་ངག་མེ་ལོང་མ་འདི་ལྟར་རེད། རྒན་འདི་ལ་རྒྱ་གི་ད་ཁྱེད་རྣམ་པ་དཔེ་ཁྲིད་ཡས་མྱོང་རྒྱུ་རེད་ལ། ཨ་ལེ། འདི་རྩོམ་རིག་བཤད་གོ་དུས་ར་དེ་རེད། དེ་ནས་ཞིབ་འཇུག་སློབ་མ་དཔེ་ཁྲིད་གོ་དུས་ར་དེ་རེད། ད་ཕྱི་འདི་སྙན་ངག་མེ་ལོང་མ་འདི་སྦྱངས་ན་མཐའ་མཇུག་གི་དགོས་པ་ཆི་ཟིག་རེད། ངས་འདང་བརྒྱབ་ན་དགེ་རྒན་འདྲ་ང་ཆེ་ར་ཁ་བརྡ་ཡིན་མྱོང་ང་། སྔ་ན་ང་རང་གི་སྦྱང་གོ་དུས་ཡིན་ན་འདྲ། དེའི་རྗེས་སུ་སློབ་མ་རྣམས་འདི་བཤད་གོ་དུས་ཡིན་ན་འདྲ། ཐོག་མར་ཆེ་ཚིགས་བཅད་སྙན་ངག་འདི་བ་གི་འབྲི་རྒྱུ་ཧ་ཅང་དཀའ་གི་རེད་མོ། དེ་དཀའ་ནོ་དེ་ཆེ་བཤད་མ་དགོས་པར་ད་བར་གི་ཆུ་བོད་གི་རྩོམ་སྟེགས་གི་སྟེང་ང་བལྟས་སོང་ན་ད་ཚིགས་བཅད་སྙན་ངག་འབྲི་ནི་ཧ་ཅང་ཉུང་ཉུང་རེད། ད་ཇེ་ཉུང་རེད། ཚིགས་བཅད་སྙན་ངག་འབྲི་ནི་ཇེ་ཉུང་རེད། ཚིག་ལྷུག་སྙན་ངག་རིང་མོའི་སྙན་ངག་འབྲི་ནི་ཇེ་མང་རེད་ལ་ཟེར། དེ་གཅིག་ན་དུས་གི་དོན་ན་ར་རེད། དུས་ར་རིག་གནས་ར་འདི་འགྱུར་ལྡོག་ཟིག་རེ་ཡིན་རྒྱུ་རེད། དེ་ནས་ལྷག་པར་དུ་གསལ་བོ་ཟིག་ཡིན་ནོ་གང་རེད་ཟེར་ན་འདི་ཚིགས་བཅད་སྙན་ངག་འདི་འབྲི་རྒྱུ་ཙིག་ཟིག་དཀའ་ནི་ཚུལ་ལ་ཐོན་འདུག་གི་མོ། རང་ཁའི་གི་བ་གི་ཆི་དགོས་ནི་རེད། རིག་གནས་ཡོན་ཚད་དེ་ཚད་ངེས་ཅན་ཟིག་ག་མ་ཐོན་ན་ཚིགས་བཅད་སྙན་ངག་འདི་བ་གི་འབྲི་ཐུབ་ནི་ཟིག་མ་རེད། ཧ་ཅང་བ་གི་ཁིར་གེ་ཅིག་ཟིག་དངོས་པོ་ཟིག་ཡིན་ན་ར་ཅིག་ཅོ་ཟ་མ་ཟིག་ཡིན་ན་ར་ཟ་མ་དེ་ཧ་ཅང་བ་གི་མཁྲེགས་པོ་སྲ་མོ་དེ་མོ་ཟིག་རེད། འདི་རང་ཁའི་གི་འུ་ཟིག་འབྲི་ཐུབ་ནི་དེ་མོ་ཟིག་མ་རེད། དེ་རྒྱུ་མཚན་གི་འདི་ལྗང་བུ་ར་ད་མཚོ་སྐྱེས་ར་ངི་ཆེ་ར་འདི་ཐད་ལ་ཁ་བརྡ་ཡིན་མྱོང་ང་། ད་ཁིར་ཆེ་ར་ཚིག་གོ་ཁོང་ཆེ་ཚིགས་བཅད་སྙན་ངག་བ་གི་འབྲི་རྒྱུ་དཀའ་གི་འབྲི་མྱོང་ནི་མ་རེད། ལྷག་པར་ལྗང་བུ་ལྟ་བུ་ཟིག་ཡིན་ན་ཚིགས་བཅད་སྙན་ངག་བ་གི་འབྲི་མྱོང་ནི་མ་རེད། ད་ད་ལྟ་ཧྥ་རན་སི་ན་བ་གི་ད་ལན་འདྲེ་ཅིག་ཚིགས་བཅད་སྙན་ངག་རེད། ད་ལོ་གཅིག་གི་ནང་ཁེར་མ་རེ་འབྲི་གི་ཡོད་ནི་ན་མེད་ནི་ན། ངོ་མ་དཀའ་གི། ད་ཚིགས་བཅད་སྙན་ངག་ཚིག་ལྷུག་སྙན་ངག་ཡིན་ན་རིང་མོའི་སྙན་ངག་ཡིན་ན་ཁིར་གི་བརྗོད་བྱའི་དོན་དང་ཚིག་གི་སྡེབ་སྦྱོར་དེ་གཞི་ར་བཟུང་ན་གཙོ་བོ་དེ་རེད་མོ། འོ་ན་ཚིགས་བཅད་སྙན་ངག་ན་ད་ཁིར་གི་ཚིག་གོང་འོག་ཡིན་ན་འདྲ། རྐང་བ་རེ་རེ་ཡིན་ན་འདྲ། ཆ་ཡ་གི་སྡེབ་སྟངས་ཡིན་ན་འདྲ། དེ་འཕྲོ་ནས་ཞིག་ཁི་ཉི་མ་བཤད་གོ་ནོ། ད་སྒྲ་ལྗིད་ཡང་ཟེར་ན་ར་འདྲ། འཇམ་རྩུབ་ཟེར་ན་ར་འདྲ། འདི་ཐམས་ཅད་གོ་ཞིག་འདང་རྒྱག་རྒྱུ་ཡོད་གི། རེད་དྲ་ར་ད་ལྟ་ད་འུ་ཆོའི་ནང་ནས་བཤད་ལེ་ཡོང་ན་ར་ད་ཚིགས་བཅད་སྙན་ངག་འདི་ཙི་གེ་ཟིག་དོ་སྣང་མི་ཡིན་ནི། ཡང་ན་སེམས་ཅན་གི་ཚིགས་བཅད་སྙན་ངག་འདི་ལ་མཐོང་ཆུང་ཡིན་ནི་ཚུལ་ལ་ཐོན་འདུག་ནི་ཟིག་རེད། ད་ཚིགས་བཅད་སྙན་ངག་མཐོང་ཆུང་ཡེད་གོ་ནི་ངས་ལྟ་རྒྱུ་ན་ཚིགས་བཅད་སྙན་ངག་མི་ཧྲ་གི་ཟེར་ནོ་གི། ད་བར་གི་སྐབས་འདི། ངས་འདང་བརྒྱབ་ན་ཚིགས་བཅད་སྙན་ངག་མ་ཧྲ་ནི་མ་རེད། མ་འཁྱོངས་ནི་རེད། ངས་ཨ་ཆོ་དེ་རེད་མོ། འུ་ཆོ་མྱི་འདི་བ་གི་དྲང་མོ་མ་རེད། ལྷག་པར་དུ་ད་བར་གི་མྱི་དྲང་མོ་མ་རེད། ངས་མི་ཤེས་ན་ངས་མི་ཤེས་གི་བ་གི་གཏན་ནས་ཟེར་ནི་མ་རེད། ངས་མི་ཤེས་ན་དེ་མི་ཧྲ་གི་ཟེར་རྒྱུ་མ་གཏོགས་ངས་མི་ཤེས་གི་མི་ཟེར་གི། དེ་ད་མི་ཧྲ་གི། དེ་བཟང་བོ་མ་རེད་དེ། མི་ཤེས་ན་ངས་མི་ཤེས་ན་མི་ཤེས་གི་ཟེར་གཏོང་ར་ད་དེ་ཧྲ་གི་མོ། འོ་འདི་ངས་མི་ཤེས་གི། དེ་ཡག་པ་རེད་མོ། དེ་དྲང་མོ་ཡིན་ན་འགྲིག་གི། ངས་རྒྱུན་དུ་སློབ་མ་ཚོ་དཔེ་ཁྲིད་འདྲ་ཡེད་ཁ་ཡེད་གོ་དུས་ར། འོ་ད་ནང་ནས་མི་ཤེས་ན་འོ་འདི་ངས་མི་ཤེས་གི། ང་འགྱོ་དགེ་རྒན་ཨ་ལགས་ཅིག་འདྲི་བཏང་ཟེར་གི། ཡང་ན་རྒན་གཞན་པ་ཟིག་ཅིག་འདྲི་བཏང་དེ་ཟེར་ནི་ཡིན། ད་དེ་མ་ཟེར་ན་དེ་སོག་བཟོ་བྱས་ན་མི་ཧྲ་གི་དེ། དེ་དོན་གི་ད་ད་ལྟ་ཚིགས་བཅད་སྙན་ངག་མི་ཧྲ་གི་ཟེར། དེ་ཟེར་ནི་མང་གི་ར། ཚིགས་བཅད་སྙན་ངག་འབྲི་མི་ཐུབ་གི་ཟེར་ནི་ཧ་ཅང་ད་ང་ཐུག་མ་མྱོང་ད། དེ་ནས་འུ་ཆོས་ད་གི་སྙན་ངག་མེ་ལོང་མ་འདི་མ་ཁྲིད་ནས་སྔོན་ན། ད་འདིར་བཞུགས་ཀྱི་སློབ་གྲོགས་རྣམ་པ་གིས་ཚིགས་བཅད་སྙན་ངག་འབྲི་མྱོང་ནི་ཧ་ཅང་དཀོན་པོ་ཡིན་རྒྱུ་རེད། ཚིགས་བཅད་འདི་སྙན་ངག་འབྲི་རྒྱུ་འདི་ད་འུ་ཆོ་འཛིན་གྲྭ་གང་ཡིན་ན་ར་སློབ་གྲོགས་གང་ཡིན་ན་ར། སྙན་ངག་མེ་ལོང་མ་འདི་ཁྲིད་ནོ་གི་རྗེས་སུ་ཚིགས་བཅད་སྙན་ངག་འབྲི་ནི་ཇེ་མང་བུད་འགྱོ་གི། རེད་དྲ་ར་ལོ་ཁ་ཤས་རྗེས་ནས་ཡང་དུ་ཙི་གེ་ཟིག་ཉམས་འགྱོ་གི། གང་ལྟར་ཀྱང་འདི་འུ་ཆོ་བོད་ལ་མཚོན་ན་ཞེ་གི་མི་རིགས་གཞན་པ་དང་བསྡུར་ན་འདིའི་ཐད་ན་ཁྱད་ཆོས་ཟིག་བ་གི་མང་ང་ཟིག་ཡོད་གི། ཚིགས་བཅད་སྙན་ངག་འབྲི་རྒྱུ་འདི་སྲོལ་རྒྱུན་གི་རིག་གནས་འདི། དེའི་དོན་གི་ཚིགས་བཅད་སྙན་ངག་འདི་སྙན་ངག་མེ་ལོང་མ་འདི་བལྟས་བཏང་ན་འུ་ཆོ་དེའི་ཐད་ལ་ཙི་གེ་ཟིག་ཤུགས་སྣོན་ཡེད་ཐུབ་ནི། སློབ་སྦྱོང་འགྱོ་ནི་དེ་མོ་ཟིག་རེད། སློབ་གྲོགས་རྣམ་པ་གི་འདང་ཟིག་ཡོད་ར། ད་འདི་སྔོན་ཆད་ཡིན་ན་ངུ་ཟོ་འདི་ཅིག་འདི་དགེ་རྒན་རྣམ་པ་གི་ཁྲིད་གོ་དུས་དཔེར་བརྗོད་མང་ང་འཇོག་གི་འཇོག་ག། ད་ད་ལྟ་འཛིན་གྲྭ་གཅིག་གི་ནང་ན་སློབ་མ་མང་ནི་དེ་འཕྲོ་ནས་དཔེར་བརྗོད་ད་མི་འཇོག་ནི་མང་ང་ཡོད་གི། ངི་ཆོ་དེ་རིང་ས་སོ་བ་གི་དཔེ་རེ་རེ་ར་ད་དཔེར་བརྗོད་རེ་རེ་བཞག་གི་དེ་འཇོག་གོ་གི་མོ། ད་ཅི་ཅི་དེ་ར། ད་བར་པེ་ཅིན་ན་ཡོད་ནོ། ཀྲུང་གོ་བོད་རིག་པ་ཡོད་ཁ་ཟེར། ཀྲུང་གོ་བོད་རིག་པ་གི་ནང་དུ་ན་འུ་ཆོ་འདི་མདོ་སྨད་གི་བུད་མེད་ཅིག་ག་བདེ་སྐྱིད་སྒྲོལ་མ་ཟེར་རྒྱུ་ཟིག་གོ། དེ་འདིའི་ནང་ནས་སྔ་ན་ད་འུ་ཆོ་ནུབ་བྱང་མི་རིགས་སློབ་ཆེན་གི་ནང་ནས་ད་བོད་གི་བུད་མེད་ཞིབ་འཇུག་སློབ་མ་བཏོན་ནོ་ཐོག་མ་རེད་མི་དགེ། དེ་ད་དེ་རིང་ས་སོ་ད། ད་ཨ་ལགས་ཀྱི་ཁུར་ཆོ་འཛིན་གྲྭ་དེ་འདི་སྙན་ངག་ཁྲིད་ལས་ར། ད་ཁུར་ཆོ་འཛིན་གྲྭ་དེ་ད་མགོ་ནས་ལ་ང་མ་ཐུག་གི་དཔེར་བརྗོད་བཞག་ཟིག། དེ་ད་ལྟ་ཁུར་ཆོ་ད་རུང་བརྩམས་ཆོས་ར་དཔེ་ཆ་གི་ནང་ན་ཡོད་གི། ད་སྐབས་དེ་རིང་ས་སོ་སློབ་མ་ར་ཉུང་ནི་རེད། དེ་འཕྲོ་ནས་ལས་བྱ་མང་གི། སློབ་མ་ད་20་ཟོ་ཆེས་མང་ན་ད་འཛིན་གྲྭ་གཅིག་གི་ནང་ན་དངོས་གཞི་འཛིན་གྲྭ་སློབ་མ་ད་20་རེ་ཡོད་རྒྱུ་རེད། 30་མི་འབུད་གི། སྐབས་དེ་རིང་ས་སོ་དེ་ལྕགས་ཤིག་གི་བ་གི་ཅིག་ནན་ཏན་ནས་སྦྱང་བ་འགྱོ་གོ་ནི་སྐབས་ཟིག་རེད། ད་འདི་ནས་སློབ་གྲོགས་རྣམ་པ་གི་རང་རང་ཞིག་བལྟས་ར་ད་འདི་ཁྱོད་རང་གིས་རང་གི་ས་ཟིག་བཏང་ན་ཙི་གེ་ཟིག་ནན་ཏན་མེད་ན་ཐང་ར། གང་ལྟར་ཀྱང་འུ་ཆོས་འདི་ནས་སྦྱང་གོ་ནི་གཞུང་ལུགས་འདི་ལྟ་གོ་ནི་སྐབས་འདི་ད་ཁྱོད་རང་གི་ལག་ལེན་གི་ཐད་ནས་སྦྱང་བ་འགྱོ་གི་བཅུག་ན་ཧྲ་གི་ཞིག་ཕན་པ་ཡོད་གི་བསམ་གི། ཨོ་ཡ། ད་ནི་འུ་ཆོས་མུ་མཐུད་དུ་མ་ར་ཤོད་ཅིག་ད། ད་རྨད་བྱུང་གི་དཔེ་ཟེར། དཔེ་རྒྱན་གི་ནང་གསེས་བཅུ་བ་རྨད་བྱུང་གི་དཔེ་ཟེར། ད་ཞིག་གོང་ནས་ཕུལ་བྱུང་ཟིག་ཚོང་བ་ཟེར། འདི་ར་མཉམ་ཞོག་ཕུལ་བྱུང་གི་དཔེ་ཡིན་ན་དཔེ་དང་དཔེ་ཅན་གཉིས་ཀ་གི་མི་འདྲ་ས་བོ་གནས་ཀྱིས་འབྱེད་གོ་ནི་རེད། དེ་མ་གཏོགས་ད་ཁིར་གཉིས་ཀ་ཁྱད་པར་སྤུ་ཙམ་ཡང་མེད་གི་ཟེར་དང་མོ། ཕུལ་བྱུང་གི་དཔེ་ཡིན་ན། དེ་ན་རྨད་བྱུང་གི་དཔེ་ཆི་མོ་ཟིག་རྨད་བྱུང་གི་དཔེ་ཟེར་གོ་གི་ཆི་ད། ཁིར་གཉིས་ཀྱི་མྱིང་གི་སྟེང་ནས་ཙི་གེ་ཟིག་འདྲ་གི། དཔེ་དེ་ལ་དཔེ་ཅན་གྱི་ཁྱད་ཆོས་དེ་དག་ལྡན་ན་དཔེ་ཅན་དེའི་དཔེར་འོས་སོ་ཞེས་དཔེ་ཅན་དེའི་དཔེར་བརྟག་པ་མཐའ་བཟུང་གི་སྒོ་ནས་བཀོད་དེ། དཔེ་ཅན་དེ་ལ་དཔེ་དེས་འགྲན་ཟླ་བྱེད་མི་ནུས་པར་སྟོན་པ་ཞིག་ཡིན་ཏེ། དོན་དམ་པའི་དཔེ་ཅན་དཔེ་ལས་ལྷག་པ་ཟིག་ཡིན་དགོས། དཔེ་ཅན་དཔེ་ལས་ལྷག་པ་ཟིག་ཡིན་དགོས། དཔེ་དེ་ལ་ཁྱད་ཆོས་དཔེ་ཅན་གྱི་ཁྱད་ཆོས་དེ་ཚང་ན་ད་གཟོད་དཔེ་ཅན་དེའི་དཔེར་འོས་གི་ཟེར། འོན་ཀྱང་ཚིག་གི་ཟུར་ན་ཚིག་འོག་གི་ད་ཁིར་གཉིས་ཀ་འདྲ་ནོ་དུ་བཤད་གོ་གི་མོ། ཚིག་གི་ཟུར་ནས་དུ་གོ་ཐུབ་པ་རེད། རྩ་བའི་དཔེར་བརྗོད་ལ་ཚིག་དེ། གལ་ཏེ་ཟེར་ད་འདི་ནས་བཤད་གོ་ནོ་ར་བརྟག་པ་མཐའ་བཟུང་གི་ཚིག་གོ་གི་ཟེར་གོ་མོ། བརྟག་པ་མཐའ་བཟུང་གི་སྒོ་ནས་ད་དཔེ་ཅན་དེའི་དཔེ་ཟིག་གོ་དགོས་གི་ཟེར་གོ་གི། གལ་ཏེ་པདྨ་འགའ་ཞིག་ལ་སྨིན་ལེགས་རྣམ་འཕྲུལ་མིག་ལྡན་ན། ཁྱོད་ཀྱི་བཞིན་གྱི་དཔལ་འཛིན་ཏེ། ཞེས་པ་འདི་ནི་རྨད་བྱུང་དཔེ་ཟེར་གོ་ཁ། ཨོ་ལེ། གལ་ཏེ་ཞེས་པ་བརྟག་པ་མཐའ་བཟུང་གི་ཚིག་རེད་ལ། ཨོ་པདྨ་འགའ་ཞིག་ལ་ཟེར། ཨོ་ད་མེ་ཏོག་པདྨ་འགའ་ཞིག་ཞེས་པ་གི་མེ་ཏོག་པདྨ་གི་ཁ་དོག་རྣམ་པ་སྣ་ཚོགས་པའི་སྒོ་ནས་བཞག་ན་ར་ཆོག་ནི་རེད། ད་མེ་ཏོག་པདྨ་ཡིན་ན་ར་རིགས་ཀྱི་སྟེང་ནས་རིགས་མང་ང་ཡོད་ཀྱི་རེད། དེའི་དོན་གི་མེ་ཏོག་པདྨ་འགའ་ཞིག་ལ་གལ་ཏེ་སྨིན་ལེགས་རྣམ་འཕྲུལ་མིག་ལྡན་ན་ཟེར། ཨོ་གལ་ཏེ་མེ་ཏོག་པདྨ་ལ་འདི་ཀེམ་ཀེམ་གཡོ་བའི་མིག་ཡོད་ན། བུ་མོ་ཁྱོད་ཀྱི་མཛེས་སྡུག་དང་ཞལ་གྱི་མཛེས་སྡུག་དང་འགྲན་གི་དུ་ཟེར། འགྲན་ཐུབ་གི་དུ་ཟེར་དང་ནི། འོ་ན་ད་མེ་ཏོག་པདྨ་ལ་མིག་ཡོད་པ་རེད། མིག་ཡོད་པ་མ་རེད་མོ། དེ་ན་ད་ཡིན་ཀྱང་ཞོར་ནས་ཚིག་གི་ཟུར་ནས་དཔེ་དང་དཔེ་ཅན་གཉིས་ཀ་འདྲ་བ་མཛེས་པའི་ཆ་ཡོད་པ། འདྲ་ས་ཡོད་པ་དུ་གོ་ཐུབ་པ་རེད། གལ་ཏེ་པདྨ་འགའ་ཞིག་ལ་སྨིན་ལེགས་རྣམ་འཕྲུལ་མིག་ལྡན་ན། ཁྱོད་ཀྱི་བཞིན་གྱི་དཔལ་འཛིན་ཏེ། ཞེས་པ་འདི་ནི་རྨད་བྱུང་དཔེ་ཟེར། དཔེ་དེ་ལ་ཁྱད་ཆོས་དེ་ལྡན་ན། དཔེ་ཅན་གྱི་དཔེར་འོས་གི་ཟེར་དང་ནི་ས། གལ་ཏེ་ཞེས་བརྟག་པ་མཐའ་བཟུང་གི་ཚིག་སྨོས་ནས་མེ་ཏོག་པདྨ་འགའ་ཞིག་ལ་སྨིན་ལེགས་མ། ཁྱོད་ཀྱི་མིག་རྣམ་པར་འཕྲུལ་བའི་མཛེས་པ་འདི་ལྟ་བུ་དང་ལྡན་ན། ཁྱོད་ཀྱི་བཞིན་རས་རྒྱས་པའི་དཔལ་འཛིན་པར་བྱེད་དོ་ཞེས་དཔེ་པདྨ་ལ་དཔེ་ཅན་མཛེས་མའི་གདོང་གི་མིག་མཛེས་པ་འདི་ཡི་ཁྱད་ཆོས་དེ་ལྟ་བུ་དང་ལྡན་ན་དེའི་དཔེར་འོས་སོ་ཞེས། དཔེ་པདྨས་ཀྱང་དཔེ་ཅན་མཛེས་མའི་གདོང་ལ་འགྲན་པར་མི་ནུས་པར་བསྟན་པ་འདི་ནི་རྨད་བྱུང་གི་དཔེ་ཟེར། འོ་ན་རྨད་བྱུང་གི་དཔེ་དེ་རེད། དཔེ་ཅན་ལྷག་པ་དང་དཔེ་དམན་པ་ཟིག་ཡིན་དགོས། དཔེ་གི་སྟེང་ན་དཔེ་ཅན་ལ་ཡོད་པའི་ཁྱད་ཆོས་མི་ཚང་ནི་ཟིག་ཡིན་གོ། རྗེ་ཙོང་ཁ་བ་ཚང་གི་དཔེར་བརྗོད། རབ་བརྗིད་ཏི་སེ་གངས་ཀྱི་ལྷ་ཡུལ་ལ། རབ་མཛེས་ཐོར་ཅོག་སྔོན་པོར་བཀོད་བྱས་ནས། རབ་སྙན་རྒྱུད་མང་སྒྲོག་ལ་ལྟ་བྱེད་ན། རབ་དཀར་ལྷ་མོ་ཁྱོད་དང་མཚུངས་པར་འགྱུར་དུ་ཡོད་ཁ། འདི་ནི་ཚིག་རྐང་གི་ཐོག་མ་ན་ཡོད་པའི་ཟུང་ལྡན་གྱི་རྒྱན་བ་ཡི་ཟློས་གར་འདི་ཞོར་གྱི་བབས་བཏང་ནི་རེད། ད་རྗེ་རིན་པོ་ཆེ་ཚང་ལྟ་བུ་ཟིག་ན་ད་འདི་སྒྲ་རྒྱན་ན་ཧོང་གི་མཁས་ནས། སྙན་ངག་གི་ནང་ནས་ར་སྒྲ་རྒྱན་ན་ཧོང་གི་མཁས་ནས་ཀུན་བཟང་འཁོར་ལོ་ལ་སོགས་པ་དུ་མ་བརྩམས་མོ་ལ་ཟེར། དེའི་དོན་གི་ད་འདི་ནི་ཞོར་གྱི་བབས་བཏང་ནོ་མ་གཏོགས་འདི་ནི་ཚིག་གི་མགོ་ལ་འདི་སྒྲ་རྒྱན་ཟུང་ལྡན་གྱི་རྒྱན་འདི་འབབ་དགོས་ནི་ངེས་པ་མེད་གི། རབ་ཏུ་བརྗིད་པའི་གངས་ཏི་སེ་བྱ་གོ་ཁ་ཟེར། ཏི་སེ་གངས་ཀྱི་ལྷ་ཡུལ་ལམ་རབ་མཛེས་ཟེར། འོ་ད་རབ་ཏུ་བརྗིད་པའི་གངས་ཏི་སེ་གི་ལྷ་ཡུལ་ལམ་སྟེ་ནམ་མཁའ་འདི་ཅིག་ཐོར་ཅོག་ག་གཙུག་གི་རྒྱན་ཆ་དེ་ལ་བཀོད་ཐུབ་ན། བཀོད་ལས་ར། གཙུག་གི་རྒྱན་ཆ་རུ་ལྷ་ཡུལ་ལམ་དེ་ནམ་མཁའ་བཀོད་ལས། དེ་འཕྲོ་ནས་རབ་ཏུ་སྙན་པའི་རྒྱུད་མང་སྒྲོག་ཤེས་ཀྱི་ན་ད་ལྷ་མོ་དབྱངས་ཅན་མ་ཁྱོད་དང་འདྲ་གི། གངས་ཏི་སེ་ལྷ་མོ་དབྱངས་ཅན་མ་ཁྱོད་དང་འདྲ་གི་དེ་གསུངས་ནི། གལ་ཏེ་ཁྱད་ཆོས་དེ་དག་འཛོམས་ན། དེ་ན་འདི་ནི་ལྷ་མོ་དབྱངས་ཅན་མ་དཔེ་ཅན་རེད་ལ། གངས་ཏི་སེ་དཔེ་རེད་ལ། འོ་ན་དཔེ་ཅན་དཔེ་ལས་ལྷག་པ་ཟིག་ཡིན་དགོས་ལ། དེ་ན་ད། ད་འདི་ནས་ར་དེར། རབ་སྙན་རྒྱུད་མང་སྒྲོག་ལ་ལྟ་བྱེད་ན་དུ་ཟེར། ན་ཞེས་པ་འདི་རྟག་པ་མཐའ་བཟུང་གི་ཚིག་རེད་མོ། ཨ་ལས་གལ་ཏེ་མ་ཐོན་ན་ར་ཆོག་ག་ཟེར། ཨ་ར་ཁྱོད་སྒོར་མོ་ཡོད་ན་ང་ཅིག་སྐྱིས་ར། དུ་ཟེར་ས་སོ། ད་རུང་ཡོད་མིན་མི་ཤེས་གི་རེད་ལ། གལ་ཏེ་ཁྱོད་སྒོར་མོ་ཡོད་ན་དུ་མ་ཟེར་ན་ཆོག་གི། ཁྱོད་སྒོར་མོ་ཡོད་ན་ང་ཅིག་སྐྱིས། ཁྱོད་ཁོམ་ན་གཉིས་ཀ་འགྱོ་ཡ། ཨ་ལས། དེ་གོ་ད། གངས་ཏི་སེ་གི་ནམ་མཁའ་གཙུག་གི་རྒྱན་ན་ཐོར་ཅོག་ག་བླངས་ངས་རྒྱུད་མང་སྒྲོག་ཡེ། དེ་ཡེ་ཤེས་ཀྱི་ན། ད་ལྷ་མོ་དབྱངས་ཅན་མ་ཁྱོད་དང་འདྲ་གི་དུ་ཟེར་ནི་རེད། འདི་མི་གོ་རྒྱུ་མེད་ཁ་ཟེར། ཨོ་ཡ། དེ་ཤུལ་ནས་ད་རྨོངས་པའི་དཔེ། 11པ་རྨོངས་པའི་དཔེ། རྨོངས་པའི་དཔེ། ཐེ་ཚོམ་གི་དཔེ། གཏན་འབེབས་གི་དཔེ། འདི་ཆོ་ཡང་ཁ་འཕྲོ་བཞག་ཡེ་བཞག་གོ་གི། འདི་ཡང་ཁིར་གི་དགོས་པ་ཟིག་གོ་ནི་རེད། རྨོངས་པའི་དཔེ་ཞེས་པ་ཆི་མོ་ཟིག་རེད་ཟེར་ན། དཔེ་ར་དཔེ་ཅན་གཉིས་ཀ་ཕན་ཚུན་དུ་ནོར་སོང་ནི་རེད། འཁྲུལ་སོང་ནི་རེད། དཔེ་དང་དཔེ་ཅན་ཕན་ཚུན་དུ་འཁྲུལ་སོང་ནི་རེད། ནོར་འཁྲུལ་བྱུང་བཏང་ནི་རེད། དཔེ་ཅན་མཐོང་བའི་ཚེ་ན་དཔེ་དང་། དཔེ་མཐོང་བའི་ཚེ་ན་དཔེ་ཅན་དེ་ཉིད་ཡིན་ནམ་སྙམ་དུ་འཁྲུལ་བའི་རྐྱེན་དང་། འཁྲུལ་བའི་རྣམ་འགྱུར་བསྟན་པའི་སྒོ་ནས་དཔེ་དང་དཔེ་ཅན་གཉིས་སོ་སོར་དབྱེ་བ་མི་འབྱེད་པར་རྨོངས་པའི་ཚུལ་དུ་བརྗོད་པ་ཞིག་ཡིན་ཏེ། ཨོ་དཔེ་ཅན་རིགས་ཀྱི་དཔེ་རེད་འདོད། དཔེ་རིགས་ཀྱི་དཔེ་ཅན་རེད་འདོད་དེ་ཁིར་གཉིས་ཀ་ནོར་སོང་ནི་རེད། འདི་ཡང་མཚུངས་འདྲ་ཡོད་ནི་མ་རེད། རྨོངས་པའི་དཔེ་ལ་ཡང་མཚུངས་འདྲ་དངོས་སུ་ཐོན་ཡོད་པ་མ་རེད། ལུས་ཕྲ་ཁྱོད་གདོང་རི་བོང་ཅན། ཞུ་དག་ཁྱོད་གདོང་བསམ་པ་ཡིས། ཟླ་བ་ཡི་ཡང་རྗེས་སུ་བསྙེགས་ཟེར། ཨོ་ཡ། ལུས་ཕྲ་མ་ཁྱོད་ཀྱི་གདོང་རི་བོང་ཅན་དེ་ཟླ་བ་དང་འདྲ་གི་ཟེར། ཟླ་བ་རེད་སྙམ་མི་ད། ཁྱོད་གདོང་ཡིད་ལ་བཟུང་བས་ད་ནམ་མཁའ་ནས་ཟླ་བ་རིག་གི་ད་ཟླ་བ་གི་རྗེས་སུ་བུད་སོང་དུ་ཟེར་དང་། འདི་ནི་འུ་ཆོ་ཚིག་གི་ནང་ན། ག་ན་གོ་དོན་གི་ནང་ན་མཉམ་འཇོག་རྒྱུ་གཅིག་ཡོད་གི་གོ། ག་ནི་ཅིག་འཁྲུལ་བའི་རྐྱེན་དང་འཁྲུལ་བའི་རྣམ་འགྱུར་བསྟན་པའི་སྒོ་ནས་ཟེར་གོ་ནོ་ཀ། 他在他的这个行为上已经有动作了。རྨོངས་པའི་དཔེ་ཡིན་ན། འོ་ན་ཐེ་ཚོམ་གི་དཔེ་ཡིན་ན། ཡིད་ལ་ཐེ་ཚོམ་སྐྱེས་ནོ་མ་གཏོགས། རྣམ་འགྱུར་དང་བྱ་སྤྱོད་དུ་ཡོད་ནི་མ་རེད། དེ་ཁིར་གཉིས་ཁྱད་པར་རེད། འོ་ད་འདི་ལུས་ཕྲ་མ་ཁྱོད་ཀྱི་གདོང་འདི་ནི། རི་བོང་ཅན་ཏེ་ཟླ་བ་ཡིན་ནམ་སྙམ་དུ་བརྟགས་ནས་འཁྲུལ་བར་བྱེད་ལ་ཟེར། ད་དེའི་ནང་ནས་ཆི་ཟེར་གི་གོ། ཨོ། གཅིག་ན་དྲན་གདུང་གི་དབང་གིས། གཉིས་ན་རང་གི་དགའ་མ་དང་རང་གི་ཡིད་ནས་ཧ་ཅང་ཡག་ནོ་གི་རྒྱུ་མཚན་གིས་ནམ་མཁའ་ནས་ཟླ་བ་རིག་གི་ར། ཨོ་ད་ག་རང་གི་དགའ་མ་རེད་བསམ་མི་ར། ད་ནམ་མཁའ་གི་ཟླ་བ་གི་རྗེས་སུ་ད་འགྱོ་གི་ད་བཏང་ཟིག་ཟེར་གོ་ནི་རེད། ད་བུད་སོང་ནོ། དེ་ད་ཁིར་གི་རྣམ་འགྱུར་དང་ཡང་ན་ཁིར་གི་བྱ་སྤྱོད་ཟིག་རེད་མོ། ཡང་ནམ་མཁའི་ཟླ་བ་མཐོང་བའི་སྐབས་སུ་ཁྱོད་ཀྱི་གདོང་ཡིན། གདོང་བ་ཡིན་ནོ་སྙམ་དུ་བསམ་ནས་དགའ་མ་ཁྱོད་དོན་དུ་གཉེར་བའི་བློས་ཟླ་བའི་རྗེས་སུ་བསྙེགས་ནས་ཕྱིན་ནོ་ཞེས་དཔེ་ཟླ་བ་དང་དཔེ་ཅན་མཛེས་མའི་གདོང་གཉིས་ཧ་ཅང་འདྲ་བའི་ཆ་ནས་སོ་སོར་དབྱེ་བ་མ་ཕྱེ་བར་ཕན་ཚུན་འཁྲུལ་བར་བརྗོད་པའི་ཤུགས་ལ། དཔེ་ཅན་མཛེས་མའི་གདོང་དེ་ཉིད་དཔེ་ཟླ་བ་དང་མཚུངས་པར་གོ་བར་བྱེད་པ་འདི་ནི་རྨོངས་པའི་དཔེ་ཡིན་ཟེར་གོ་ནོ་འདི། བོན་ཤེས་སེང་གི་དཔེར་བརྗོད། ཁྱོད་ལས་འབིགས་བྱེད་རླུང་བཞིན་གྱིས་བསྐྱོད་པའི། འདི་འབྲེལ་སྒྲ་རེད་གོ། འཁྲི་ཤིང་གཞོན་ནུར་རབ་འཁྲིལ་མཛེས་སྡུག་ཅན། གང་གི་གཟུགས་ལ་མངོན་ཆགས་སྐྱེད་ཚལ་གྱི། གསར་འཁྲུངས་གཞོན་པའི་མགུལ་ནས་འཁྱུད་ཙམ་མོ་ཟེར་གོ་ནོ་ག། ཁྱོད་ལུས་ཞེས་པ་གིས་བུ་མོ་དེའི་གཟུགས་བཤད་གོ་གི་མོ། འབིགས་བྱེད་ཞེས་པ་རྒྱ་གར་གི་རི་བོ་མཐོན་པོ་ཟིག་རི་བོ་འབིགས་བྱེད་ཟེར་རྒྱུ་ཟིག་ནོ་དེ་རེད་མོ། ད་ཁྱོད་ལུས་འབིགས་བྱེད་ཟེར་བཏང་ན་འདི་ནང་ནས་དོན་དམ་པའི་བསྡུས་པའི་གཟུགས་རྒྱན་རེད། བསྡུས་པའི་གཟུགས་རེད་ཚིག་འདི། ཁྱོད་ལུས་འབིགས་བྱེད་རླུང་བཞོན་གྱིས་བསྐྱོད་པ་ཟེར། ད་རི་བོ་འབིགས་བྱེད་ཀྱི་སྟེང་ན་སྐྱེས་ཡོད་ནོ་གི་འཁྲི་ཤིང་དེ་ད་རླུང་གིས་ཧར་ཚུར་ར་འདི་གི་སྐྱོད་གོ་གི། དེ་རིག་ཡི་ད་ཆི་ཟིག་རེད་བསམ་བཏང་ཟིག། ཨོ་ད་མཛེས་སྡུག་ཅན་བུ་མོ་དེའི་གཟུགས་རེད་བསམ་མི་ད། རི་བོ་འབིགས་བྱེད་སྟེང་གི་སྡོང་བོ་དེ་འདི་ད་འཁྱུད་བཏང་ཟིག། རང་གི་དགའ་མ་རེད་བསམ་མི། གང་གི་གཟུགས་ལ་མངོན་ཆགས་སྐྱེད་ཚལ་གྱི། གསར་འཁྲུངས་གཞོན་པའི་མགུལ་ནས་འཁྱུད་ཙམ་མོ་ཟེར་གོ་ནོ་ད། ཨོ་ག་རེད་བསམ་མི་ད་འཆུག་སོང་ངས་ད་སོང་ངས་འཁྱུད་རྒྱུ་ཡེད་གོ་གི་དེ་ནོ་དེ་རེད་མོ། འོ་ན་ཐེ་ཚོམ་གྱི་དཔེ། ཐེ་ཚོམ་གྱི་དཔེ་ནི་དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་སོ་སོ་ནས་སྨོས་ཏེ། དཔེ་ཅན་དེ་ཉིད་དང་དཔེ་གཉིས་སོ་སོར་དབྱེ་བ་གསལ་བོར་འབྱེད་མ་ནུས་པར་ཐེ་ཚོམ་ཟ་བར་བརྗོད་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ། འདི་ནི་བློ་ཐག་གིས་མ་ཆོད་པ་ཟིག། དཔེ་ར་དཔེ་ཅན་གཉིས་ཀ་གང་ཡིན་ནི་ན། འདི་དཔེ་ཡིན་ན་དཔེ་ཅན་ཡིན་ནི་ན། བློ་ཐག་གིས་མ་ཆོད་ལ་ཐེ་ཚོམ་ཟ་ཡི་བསྡད་ནི་སྒང་དེ་རེད། འོ་ན་རྨོངས་པའི་དཔེ་ཡིན་ན་འཁྲུལ་ཐག་ཆོད་པ་རེད་ད། བློ་འཁྲུལ་ཐག་ཆོད་པ་རེད། ཐེ་ཚོམ་ཡིན་ན། འཁྲུལ་ཐག་ཆོད་པ་མ་རེད་ད། ཐག་གིས་མ་ཆོད་ལ་བསྡད་ནི་སྒང་དེ་རེད། རྩ་བའི་དཔེར་བརྗོད་ལ་ཅིག་སྟེ། བ་ལང་བུང་བ་འཁོར་རིམ་གྱིས། ཁྱོད་གདོང་ལ་མིག་གཡོ་བ་འདི། བདག་གི་སེམས་འདི་རྣམ་པར་གཡོ་ཟེར་གོ་ནོ་འདི། འདི་ར་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་མ་རེད། ད་གཉིས་ཀྱི་འདྲ་ས་གང་རེད། རྨོངས་པའི་དཔེ་དང་། ཐེ་ཚོམ་གྱི་དཔེ་གཉིས་ཀ་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི། རེད་དྲ། རྨོངས་པའི་དཔེ་ཡིན་ན། ཨོ་ད་དཔེ་འཇོག་རྒྱུ་ན་འདི་ན་ཨོ་སློབ་གྲོགས་ཟིག་ཡོད་གི། ཨོ་འདི་ངི་སློབ་གྲོགས་ངི། ད་ངི་ཕ་ཡུལ་གི་སློབ་གྲོགས་ག་གེ་མོ་རེད་བསམ་མི་ར་ཨ་རོ་ཟིག་ད་མྱིང་གི་བོས་བཏང་ནི་རེད་ད། འཆུག་སོང་ཟིག་ག་ཟེར། རྨོངས་པའི་དཔེ་ཡིན་ན་འཁྲུལ་ཐག་ཆོད་ནི་མི་ཚིག་གི་སོང་ངི་ལས་ཀ་དེ་བརྩམས་བཏང་ནི་རེད། དེ་ཟ་ཤེས་གི་ཨེ་གོ་གི། ཨོ་ལེ་རྣམ་འགྱུར་དེ་བསྟན་བཏང་ནི་རེད་མོ། ཨོ་ལེ། འོ་ན་ཐེ་ཚོམ་ན་ཨོ་ཧ་རི་ན་ཨ་ད་ངི་སློབ་འབྲིང་གི་ཕ་ཡུལ་གི་གྲོགས་མོ་དེ་རིགས་གི་ར་ད་ཡིན་ནི་ན་མིན་ནི་ན་ད་རུང་བརྩེ་བ་སོང་མེད་གི། ད་བློ་གི་ནང་ནས་ཉེན་ཁ་བཟུང་བསྡད་གི་མོ། རེད་ལ་ཟེར། ཨོ་ཡ་ཐེ་ཚོམ་སྐྱེས་བསྡད་ནི་གང་རེད། བློ་ཐག་གིས་མ་ཆོད་པ་ཡིན་ནི་ན་མིན་ནི་ན། འདི་ངི་སློབ་གྲོགས་དེ་ཡིན་ནི་ན་མིན་ནི་ན་ཐག་གིས་མ་ཆོད་པ། དེ་བསྡད་གི། འོ་ན་རྨོངས་པའི་དཔེ་ཡིན་ན་འཆུག་སོང་ངི་ནོར་སོང་ངི་ར་སོང་ངི་ཨ་རོ་བོས་བཏང་ངི་ད་སློབ་གྲོགས་ག་གེ་མོ་དེ་རེད་ཟེར་ད། འུ་ཚོ་ཅིར་གོ་ནི་རེད་ཅིག་ཞིན་བའི་ཧྲང་ཡི་ཅིན་ཡུ་ཏུང་ཛོ་ལ་དེ་བ། ཨོ་ལེ་ཁི་གཉིས་ཁྱད་པར་ཡོད་གི་མོ། རྨོངས་པའི་དཔེ་ར་ཐེ་ཚོམ་གི་དཔེ་གཉིས་ཀ་ལྷ་ན་འཇོག་དོན་དེ་རེད། གཉིས་ཀ་ཁྱད་པར་ཟིག་ངེས་ཅན་ཟིག་ཡོད་གི། ད་གཅིག་གོ་བལྟས་བཏང་ན་གཅིག་གོ་ཤེས་འགྱོ་ནི་དེ་མོ་ཟིག་རེད། གཉིས་ཀ་ཁྱད་པར་ར་ཡོད་གི། གཉིས་ཀ་འདྲ་ས་ར་ཡོད་གི། ཨོ་ད་འདི་རྩ་བའི་དཔེར་བརྗོད་གི་ནང་ནས་བཤད་གོ་ནོ། མེ་ཏོག་པདྨ་གི་དགའ་ཚལ་གི་ནང་བུང་བ་འཁོར་གོ་ནི་རེད་ལ་ཁྱོའི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནི་རེད། འོ་ན་ད་མེ་ཏོག་པདྨ་གི་དགའ་ཚལ་དང་སྡོང་གཉིས་ཀ་འདྲ་བ། དེ་ནས་མེ་ཏོག་པདྨ་གི་དགའ་ཚལ་གི་ནང་བུང་བ་འཁོར་གོ་ནོ་ར་སྡོང་ན་མྱིག་གཉིས་ཀ་འགུལ་གོ་ནོ་འདྲ། བུང་བ་དང་མྱིག་འདྲ་བ། སྡོང་དང་མེ་ཏོག་པདྨ་གི་དགའ་ཚལ་འདྲ་བ། དེ་རེད་མོ། བདག་གི་སེམས་འདི་རྣམ་པར་གཡོ་ཟེར་གོ་ནོ། རྣམ་པར་གཡོ་ཟེར་གོ་ནོ་ཐེ་ཚོམ་ཟ་གི་ཟེར་གོ་ནོ་རེད་མོ། བློ་གཉིས་ཀ་བཟུང་ད་དེ་གོ་གི་མོ། དེ་ན་ཨེ་གོ་གི། དེ་གཉིས་ཀྱི་ཁྱད་པར་ཨེ་ཤེས་གི། ད་དབྱངས་ཅན་དགའ་བའི་བློ་གྲོས་སེང་གེའི་དཔེར་བརྗོད་ལ་ཅིག་སྟེ། དཀར་མཛེས་ཆུ་འཛིན་གཞོན་ནུའི་དུམ་བུ་ལ། རྣམ་བཀྲ་དབང་གཞུ་གསར་བའི་འཁྱུད་དམ་ཅི། འོན་ཏང་སྨྲ་བའི་ལྷ་མོ་ཁྱོད་ཀྱི་སྐུར། སྣ་ཚོགས་དར་གྱིས་ཀླུབས་སམ་འཕྱང་མོ་ཉུག་ཟེར་གོ་ནོ། འཕྱང་མོ་ཉུག་ཅེས་པ་ཐེ་ཚོམ་ཟེར་ནོ་དོན་ཡིན་ན། ཨོ་ཡ་དེ་ཡིན་ན་ད་དེ་རེད། དཀར་མཛེས་ཟེར། དཀར་ཞིང་མཛེས་པ། ད་ཆུ་འཛིན་བྱ་གོ་གི་མོ། ཆུ་འཛིན་གཞོན་ནུ་ཟེར། ཨོ་ལེ། ད་སྤྲིན་དེ་ཁ་དོག་དཀར་ཞིང་ཧ་ཅང་མཛེས་པ་དུམ་བུ་དུམ་བུ་ཡིས་ཆ་ལས་འགྱོ་གོ་ནོ་དེ། དེའི་ནང་ན་ད། རྣམ་བཀྲ་དབང་གཞུ་གསར་བའི་འཁྱུད་དམ་ཅི། ཨོ་ད་སྤྲིན། སྤྲིན་དུམ་བུ་དུམ་བུ་ཡིས་ཆ་ལས་འགྱོ་གོ་ནོ་དེའི་ནང་། ཁ་དོག་རྣམ་པར་བཀྲ་བའི་འཇའ་ཚོན་ཤར་བཏང་ནི་རེད་ལ། འདི་ལྷ་མོ་དབྱངས་ཅན་མ་ཁྱོད་ཀྱི་སྐུ་དར་གོས་སྣ་ཚོགས་ཀྱིས་དཀྲིས་བཞག་ནི་རེད། དར་གོས་སྣ་ཚོགས་ཁྱོད་ཀྱི་སྐུ་ཀླུབས་བཞག་ནི་རེད་དེ་ཟེར། ད་གང་ཡིན་ནི་མི་ཤེས་ཟེར་གོ་ནི་རེད། སྤྲིན་ཕུང་གི་ནང་འཇའ་ཚོན་ཤར་བཏང་ནི་རེད་ལ། དབྱངས་ཅན་མ་གི་སྐུ་ལ་དར་གོས་སྣ་ཚོགས་ཀླུབས་བཏང་ནི་རེད། ད་བློ་ཐག་གིས་མ་ཆོད་ལ་ཐེ་ཚོམ་ཟ་ད་ཁ། ཨ་གཉིས་ཀ་འདྲ་ས་འཕྱང་མོ་ཉུག་ཟེར་གོ་ནོ་ཐེ་ཚོམ་ཟ་ཡི་དོན་རེད་མོ། རྨོངས་པའི་དཔེ་ཡིན་ན་ད་དེ་རེད། དཔེ་ར་དཔེ་ཅན་གཉིས་ཀ་ཕན་ཚུན་འཁྲུལ་བ་ཐག་བཅད་ནས། ཨོ་ད་འདི་ངའི་ཨ་ཕ་མིན་བཞིན་དུ། ཨོ་འདི་ལྟག་ཀ་ནས་བལྟས་ན་ངའི་ཨ་ཕ་རིག་གི་སོང་ད། ད་སོང་ངས་བུད་བཏང་ནོ་འདྲ་དེ་མོ་ཟིག་རེད་ཡ། ད་རྨོངས་པའི་དཔེ་ན། ཐེ་ཚོམ་གི་དཔེ་ན་འོ་ཀ་ཡིན་ནི་ན་མིན་ནི་ན་ད། ད་རུང་རྩིས་པ་འགྱོ་རོགས་ཆོག་གོ་ནི་མ་རེད། ད་སེམས་མ་དུ་གི་ཐེ་ཚོམ་སྐྱེ་གོ་ནོ་མ་གཏོགས། དེ་མོ་ཟིག་ཁྱད་པར་ཡོད་གི། འོ་ན་གཏན་འབེབས་ཀྱི་དཔེ་རེད། ད་ད་ཞིག་གོང་ནས་ཐེ་ཚོམ་ཡིན་ན་འདྲ། རྨོངས་པ་ཡིན་ན་འདྲ། སྐབས་འདི་ནས་ད་གཏན་ན་ཕབ་བཏང་ནི་རེད། རྒྱུ་མཚན་དང་རྟགས་ལ་བརྟེན་ནས་ད་གཏན་ན་ཕབ་བཏང་ནི་རེད། གཏན་འཁེལ་ཡས་བཏང་ནི་རེད་ད། རྟགས་དང་རྒྱུ་མཚན་གྱིས་ད་ད་ཞིག་གི་འཁྲུལ་བ་དེ་ད་བཅད་བཏང་ནི་རེད། ཨོ་ཡ། གཏན་འབེབས་ཞེས་པ་གཏན་འཁེལ་གྱི་དོན་རེད། དཔེ་དང་དཔེ་ཅན་གཉིས་ཁྱད་ཆོས་འདྲ་བའི་སྟེང་ནས་སོ་སོར་དབྱེ་བ་མ་ཕྱེད་པའི་རྗེས་སུ་ལེགས་པར་བརྟགས་པ་ན་ཟེར་ག། ལེགས་པར་བརྟགས་པ་ན། དཔེ་ལ་ཡོད་པའི་སྐྱོན་དེ་དཔེ་ཅན་ལ་མེད་པ་དང་དཔེ་ཅན་ལ་ཡོད་པའི་ཡོན་ཏན་དེ་དཔེ་ལ་མེད་པའི་ཁྱད་པར་དེའི་སྒོ་ནས་དཔེ་ཅན་དེ་ཉིད་ཡིན་པར་གཏན་ལ་འབེབས་པར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། 在这个时候已经本体是肯定的，本体肯定了，肯定了本体。 རྒྱུ་མཚན་ད་གཏན་ཚིགས་ར་རྟགས་ཀྱི་སྒོ་ནས་ད་འོ་ད་འདི་ད་ཞིག་གོང་ནས་བཤད་གོ་ནོ་འོ་འདི་མེ་ཏོག་པདྨ་གི་ནང་ང་བུང་བ་འཁོར་གོ་ནི་མ་རེད། འདི་ལྷ་མོ་དབྱངས་ཅན་མ་གི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནི་རེད་དེ་ཟེར། ད་དཔེ་ཅན་འདི་ད་གཏན་འཁེལ་ཡས་བཏང་ནི་རེད། དེ་ན་གོ་གི་གཏན་འབེབས་ཟེར་གོ་ནོ། ཟླ་བ་རྐྱང་བྱེད་མཛེས་པ་འདི། ཟླ་བས་ཚར་གཅོད་པདྨ་མིན། དེ་ཕྱིར་ཁྱོད་ཀྱི་གདོང་ཉིད་དོ་ཟེར་གོ་ནོ་ཀ། འདི་ནང་ན་མཚུངས་སྒྲ་ཡོད་ནི་མ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་མ་རེད། དེ་ན་ད་ཁིར་གི་རྒྱུ་མཚན་ཆི་ཟིག་བཤད་གོ་གི། གོང་ནས་བཤད་གོ་ནོ། ལེགས་པར་བརྟགས་པའི་རྗེས་སུ། རྟགས་དང་རྒྱུ་མཚན་གྱིས་ད་གཏན་ན་ཆི་གི་ཕབ་གོ་གི་ཟེར་ན། ཟླ་བ་རྐྱང་བྱེད། ཟླ་བ་ཡང་ངོ་ཚ་གི་འཇོག་ནོ། ཟླ་བ་ཡང་ཁ་སྐྱེངས་གི་འཇོག་ནོ་གི་མཛེས་སྡུག་འདི། མེ་ཏོག་པདྨ་མ་རེད་དེ་ཟེར་བཏང་ནི་རེད། རྒྱུ་མཚན་ཆི་ཟིག་རེད། རྒྱུ་མཚན་ཤོག། ཆི་ཟེར་གོ་གི་རྒྱུ་མཚན། ཟླ་བ་ཡང་ཁ་སྐྱེངས་གི་འཇོག་ནོ། ཟླ་བ་ཡང་ངོ་ཚ་གི་འཇོག་ནོ་མཛེས་སྡུག་ཅན་གོ་འདི་ད་མེ་ཏོག་པདྨ་ཡིན་གྱི་མ་རེད་དེ་ཟེར་བཏང་ནི་རེད། ད་མེ་ཏོག་པདྨ་མ་རེད། བུ་མོ་ཁྱོད་ཀྱི་གདོང་རེད་དེ་ཟེར་བཏང་ནི་རེད་མོ། དེ་ན་ད་བུ་མོ་ཁྱོད་ཀྱི་གདོང་རེད་ཟེར། དེ་ཕྱིར་ཁྱོད་ཀྱི་གདོང་ཉིད་དོ་ཟེར་གོ་ནོ། ཁྱོད་གདོང་རེད་ཟེར་肯定བཞག་གོ་གི་མོ། ཐག་བཅད་དེ་བཞག་གོ་ག། དེ་ན་ད་ཁིར་གི་རྒྱུ་མཚན་ཆི་ཟིག་བཞག་གོ་གི། ཨོ་ལེ། འགྲིག་གི། ཨོ་ཡ། ཟླ་བ་རྐྱང་བྱེད་མཛེས་པ་ད་ཟླ་བས་ཚར་གཅོད་པདྨ་མིན་ཟེར་གོ་ནོ་ག། འོ་ན་མེ་ཏོག་པདྨ་གི་གང་གི་འདི་ཟླ་བ་ངོ་ཚ་གི་འཇོག་མི་ཐུབ་གི་ཟེར་བཏང་ནི་རེད། རྒྱུ་མཚན་ཟླ་བ་ཤར་བཏང་ནས་མེ་ཏོག་པདྨ་ཁ་ཟུམ་འགྱོ་ནོ་མ་གཏོགས་བཞད་མི་ཐུབ་གི་མོ། ཟླ་བས་ཚར་བཅད་འཇོག་གི་མོ་མེ་ཏོག་པདྨ། ཟླ་བ་ཤར་བཏང་ན་མེ་ཏོག་གི་མི་ད་རྒྱས་ནི་རེད་ནོ་མ་གཏོགས་མེ་ཏོག་པདྨ་ཁ་ཟུམ་འགྱོ་ཟེར་གོ་ག། བཤད་ཚུལ་དེ་མོ་ག། དེ་དོན་གི་ད་མེ་ཏོག་པདྨ་ཡིན་གྱི་མ་རེད། རྒྱུ་མཚན་ཟླ་བ་ཤར་བཏང་ན་མེ་ཏོག་པདྨ་བ་གི་ད་ཁ་ཟུམ་ཡོད་འགྱོ་གི་མོ། ད་མེ་ཏོག་པདྨ་གི་ཕྱིར་སྐོར་རེ་ཟླ་བ་ངོ་ཚ་གི་འཇོག་ཐུབ་ཀྱི་མ་རེད་དེ། དེ་དོན་གི་ད་དཔེ་མ་རེད། མེ་ཏོག་པདྨ་མ་རེད། ཟླ་བས་ཚར་གཅོད་པདྨ་མིན་དེ་ཟེར། ཟླ་བས་ཚར་བཅད་འཇོག་གི། ཟླ་བས་བཅོམ་འཇོག་གི། ཁ་ཟུམ་གི་བཞིན་འཇོག་གི། དེ་དོན་གི་ད་མེ་ཏོག་པདྨ་མ་རེད། དེའི་རྒྱུ་མཚན་གི་ད་མེ་ཏོག་པདྨ་མ་རེད། ད་ཁྱོའི་གདོང་རེད་དེ་ཟེར་ད། ད་འདི་ཞེས་པ་འདི་ནི་ངེས་པའི་དཔེ་ཟེར། དེ་ཟོ་རེད་ཟེར་གོ་ཁ། འོ་དེ་ད་མྱིང་གི་རྣམ་གྲངས་ཟིག་ངེས་པའི་དཔེ་ཟོ་རེད་ཟེར་གོ་ནི་རེད་དྲ། ད་འདི་ངེས་པའི་དཔེ་རྒྱུན་དུ་ཟེར་ནི་མ་རེད། གོང་ནས་ངེས་པའི་དཔེ་ཟིག་ཡོད་ལ། འོ་དེ་དོན་གི་ངེས་པ་རྙེད་སོང་བ་ཅན་གོ་དེ་རེད་ཡ། རྒྱུ་མཚན་རྙེད་སོང་བ་ཅན་གོ་དེ་རེད། ངེས་པའི་དཔེ་ཟེར་དུས། ཨོ་ཡ། དེ་ཕྱི་ནས་ཅི། ད་གི་མཚན་གཞི་དཔེ་བརྗོད་ལ་ལྟ་སྟངས་མ་ཧྲུག་གོ། པཎ་ཆེན་དམ་པའི་དབང་ཕྱུག་ཚང་གི་དཔེར་བརྗོད། ལང་ཚོའི་དཔལ་འཛིན་གང་གི་མཛེས་སྡུག་ཆ། དྲན་པའི་དགའ་མར་ཀུན་ནས་མཚུངས་གྱུར་ཀྱང་། གཅེས་འཛིན་འདོད་པའི་ཉེས་ཡོན་གསུམ་དབེན་ཕྱིར། བདུད་ཀྱི་དགའ་མ་མ་ཡིན་ལང་ཚོ་ཅན་དུ་ཟེར། ལང་ཚོའི་དཔལ་འཛིན་གང་གི་མཛེས་སྡུག་ཆ་ཟེར། མཛེས་པའི་བུད་མེད་བཤད་ནི་རེད། ཨོ་ད། འདི་ཆོ་འཕྲུལ་དྲ་ཕྱོགས་གང་ཐད་ནས་བརྟག་གི་ཡོང་ངས་ད། ཨོ་འདི་གཅེས་འཛིན་འདོད་པའི་ཉེས་ཡོན་གསུམ་དབེན་ཕྱིར་ཟེར། ད་གཅེས་འཛིན་འདི་ད་བཟོ་འགྱུ་ན་ཚུར་གི་སྐྱེ་ཁམས་བཤད་གོ་ཁ་འདི་ནས། ཨོ་དེ་སྐྱེས་ཕོ་མོ་ཡིན་ན་ར་ད་འདི་སྐྱེ་ཁམས་མི་འདྲ་གི་མོ། མི་འདྲ་ན་ད་དཔེ་འཇོག་རྒྱུ་ན་བུད་མེད་ལྟ་བུ་ན་འདི་ནས་འོ་འཛིན་ད་ཉེས་ཡོན་ཟེར་གོ་ནོ་འདི། འོ་འཛིན་ནུ་མ་དེ་བཤད་གོ་ཁ་མོ། ཨོ་ནུ་མ་ཟུང་མེད་ནོ་གི་རྒྱུ་མཚན་གི་ད། ད་འདི་ནས་དྲན་པའི་དགའ་མ་ཟེར་གོ་ནོ་བདུད་ཀྱི་ཆུང་མ་ཟེར་གོ་ནོ་རེད། བདུད་ཀྱི་ཆུང་མ་དང་འདྲ་གི་ར། དེ་མ་རེད་ཟེར། རྒྱུ་མཚན་ཆི་རེད་ཟེར་ན། ད་ ད་འོ་འཛིན་སོང་མེད་ཁི་ཟེར་བཏང་ནི། དེའི་དོན་གི་ད་བདུད་ཀྱི་དགའ་མ་དང་ཡང་ན་བདུད་ཀྱི་ཆུང་མ་མ་རེད་ཟེར། ད་ལང་ཚོ་ཅན་མཛེས་སྡུག་གི་བུད་མེད་དེ་རེད་དེ་ཟེར། ད་འདི་ནས་བདུད་ཀྱི་དགའ་མ་དེ་དཔེ་དང་། མཛེས་པའི་བུད་མེད་དེ་དཔེ་ཅན་རེད། འདི་ནས་དཔེ་ཅན་རེད། དཔེ་མ་རེད་ཟེར་བཏང་ནི། དཔེ་མིན་ནོ་རྒྱུ་མཚན་ཆི་ཟིག་བཤད་ལོ་གི། འདོད་པའི་ཉེས་སོང་དབེན་ཕྱིར་ཟེར་ཡོད་གི་མོ། ཨོ་ལེ། ཕྱིར་ཀ་ཕྱིར་སླད་དོན་ཆེད། འདི་རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཡིན་ན། ཨོ་ཡ། ཨོ་ཡ། དེ་རིང་ཕྱིན་འདི་ནས་མཚམས་འཇོག།